ད་མི་ལ་ལ་གི་ལབ་དུ་ཡིན་ན་སྒོམ་དཔེ་མེད་ཅིག་ལས་སླ་པོ་རེད་ལབ་ཀྱི་འདུག་ཟེར། དེ་ནས་ཡང་ཐུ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 ང་གྲངས་མང་པོ་སྒོམ་ཟེར་ལབ་ཀྱི་འདུག་ཟེར། ཁྱོད་རང་གི་ལབ་དུ་ཡིན་ན་སྒོམ་ཟེར་གྱི་དཔེ་དཀའ་ལས་ཁག་པོ་རེད་ལབ་ཀྱི་འདུག་ཟེར། དེ་གཉིས་ད་འགལ་ཟླ་རེད་དེ་འདུག་ཨ་ཟེར། ཨ་ཡ་ད་གདམས་ངག་གཉིས་པོ་དེ་ད་ཅིག་ཨ་ཡ་ད་གདམས་ངག་ལབ་འདི་དེ་འགོ་ཅི་དང་མདོར་ན་ཅིག་ལབ་རྒྱུ་དེ་གཉིས་ཨ་ཡ་ག་རེ་འདྲ་བོ་ཟེར་ནས་དེ་འགོ་ཅི་དང་སྙམ་ཨ་འདི་གི་གོ་བ་ལེན་གི་རེད་ཅི་འདྲི་རེད་ཟེར། ཨ་ཡ་ད་དེ་རིགས་ལབ་འདུག་ཨ་ཡ། ཨོ་ཡ་ད་སྒོམ་དཔེ་ལས་སླ་པོ་རེད་ལབ་རྒྱུ་དེ་རྫུན་མ་རེད། ཨོ་ཡ་དེ་རེད། ཨོ་ཡ་སྒོམ་དཔེ་དཀའ་ལས་ཁག་པོ་རེད་ཟེར་རྒྱུ་དེ་བདེན་པ་རེད། ཨོ་ཡ་མདོར་ན་ཨོ་ཡ་དེ་རེད། ཨོ་ཡ་ད་ང་ཁོ། ཨོ་ཡ་དེ་གི་དེ་ནི་ཆོས་གི་ནང་ལ་གསུངས་འདུག་ཡིན་དེ་ཡིན་ན་ག་ཨོ་ཡ་དེ་ནི་སྒོམ་དཔེ་ལས་སླ་པོ་རེད་ཟེར་རྒྱུ་དེ་དྲང་དོན་རེད། སྒོམ་དངོས་གནས་དཀའ་ལས་ཁག་པོ་རེད་ཟེར་རྒྱུ་དེ་ངེས་དོན་རེད། ཨོ་ཡ་དེ་གི་དྲང་དོན་དང་ངེས་དོན་གི་སྐད་ཆ་རེད་ད། ཡ་དེ་ནི་ད་ག་རེ་ལབ་ཤོག་རེད་ཟེར་དུས་དེ་ལ་ནི་ལེ་ལོ་ཅན། ཨོ་ཡ་ཤེས་རབ་མེད་མཁན། ཨོ་ཡ་དེ་ནི་མོས་པ་བྱེད་རོགས་མེད་མཁན་ལ་དཔེ་དཀའ་ལས་ཁག་པོ་རེད་ར་ལབ་ཡོད་དུས་དེ་ལ་དོན་ནི་འཇུག་ཤེས་མི་འདུག་ཨོ་ཡ་ཧ་གོ་སོང་ཨ། ཨོ་ཡ་དེ་ཉིད་དེ་ལ་ཨོ་དཔེ་ད་དཀའ་ལས་ཁག་པོ་ཡིན་དུས་ང་ག་བ་བྱེད་ཐུབ་རེད་ཟེར། ཨོ་ཡ་ད་དེ་རིང་ལབ་ཤོག་པ། ཨོ་ཁྱོད་ལས་སླ་པོ་རེད་ཟེར་མི་ཤེས་ཀྱི་ཡོད་མ་རེད། ཁྱོད་ཁྱེད་ཟེར་ཤོད་རྒྱུ་ལབ་ན། ཨོ་དེ་དངོས་གནས་ལས་སླ་པོ་ཡིན་ན་ང་ཡང་ཅིག་བྱས་ན་དྲན་ཤོག་རེད། དེ་ནི་དེ་གི་རྫུན་བཤད་ནི་ཡ་དེ་ག་ཁྱོད་ནང་ཡ་དྲང་དོན་ཟེར་གྱི་དེ་རྫུན་པའི་སྐད་ཆ་རེད། འོ་ཡ་དེ་རེད། དེ་ལ་བརྟེན་ནི་དེ་ནི་རོགས་པ་བཟོ་ཤོག་རེད། འོ་ཡ་ད་མི་གཞན་པ་མེད་ན། འོ་ཡ་དེ་གི་དེ་ནི་གང་ཟག་ཅིག་ལ་བསམ་མནོ་གཏོང་དུ་ཡིན་དུ་ཡིན་ན་དེ་ག་ཁྱོད་དཔེར་ན་འདི་རེད། སྤུ་གུ་འདྲ་འདྲ་ལ་དེ་ག་ཁྱོད་ཁྱོད་སློབ་སྦྱོང་ཡག་པོ་བྱེད་ཤོག་ཟེར། ཨ་མས་དེ་ག་ཆོ་ཀི་ལེ་སྤྲད་ཟེར། བི་སི་ཀོཊ་ཟེར། ཁྱོད་རྔན་པ་སྤྲད་ཟེར། དངོས་གནས་བཤད་ན་རྔན་པ་སྤྲད་ཤེས་མ་རེད། དེ་ཡང་ན་སློབ་སྦྱོང་བཟོ་ཟེར་ཟེར་མགོ་སྐོར་གཏོང་དེ་རེད་བྱས་ཀྱི་འདུག་ཨ། ཨོ་ཡ་དེ་བྱས་དུས་དེ་ལ་སྤུ་གུ་དེ་དྲན་ནི་ད་ང་ལ་རྔན་པ་ཞིག་སྤྲད་ས་དེ་ཟ་ཟ་གུ་གུ་ཟེར་བཟུང་ར། ཨོ་ཡ་དཔེ་དེའི་ནང་བཞིན་དེ་རེད། ཨོ་ཡ་དང་པོ་ལབ་རྒྱུ་དེ། ཨོ་ཡ་དེ་ག་ཁྱོད་ནི་དེ་རེད། ཨོ་ཡ་རྗེས་མ་ང་གི་ལབ་རྒྱུ་དེ་དངོས་གནས་རེད། སྒོམ་ལས་སླ་པོ་མ་རེད། ཨོ་ཡ་སྒོམ། ཨོ་ཡ། ངས་རྒྱུ་མཚན་ཅིག་བཤད། རྒྱུ་མཚན་ག་རེ་བཤད་དེ་ཟེར་དུས་ང་རང་ཚོ་ལོ་10 15 20 30 40ཚོ་དཔེ་ཆ་ལྟ་ཡོད་དེ་ལ་དོ་སྣང་སྒོམ་ཤེས་ཤེས་མི་འདུག་ཨོ་ཡ་དེ་རེད། དཔེར་ན་ང་རང་ཚོ་ལོ་རྒྱུས་ལ་བསམ་མནོ་གཏོང་ནི་ཡིན་ན། ཨོ་ཡ། ནཱ་རོ་པ་དེ་པཎྜི་ཏ་ཆགས་ཚར་དུས་དེ་ལ་འདི་ནི་སྒོམ་མ་ཤེས་ནི་བླ་མ་བསྟེན་ཡོད་རེད། དེ་ལོ་རྒྱུས་ལ་ཡོད་རེད། ཨོ་ཡ་དེ་ཡིན་དུས་དེ་ལ་དེ་དཀའ་ལས་ཁག་པོ་ཡིན་པའི་རྟགས་རེད། ཨོ་ཡ་དེ་དཀའ་ལས་ཁག་པོ་ཡིན་པའི་རྟགས། ཨོ་ཡ་དེ་ག་ནང་གི་ཕག་མོ་གྲུ་པ་ལ་བསམ་མནོ་གཏོང་དུ་ཡིན་དུ་ཡིན་ན་དཔེ་མི་སྲིད་མཁས་པ་ཆེན་པོ་ཆགས་ཚར་དུས་དེ་ལ། ཨོ་ཡ་དེ་ནི་སྔ་པའི་དྭགས་པོ་རིན་པོ་ཆེ་ལ་བསྟེན་ཡ་རེད། དེ་ནི་སྔ་པའི་ཕྱག་རྒྱ་ཆེན་པོ་ངོ་འཕྲོད་རེད། ཁྱོད་ཚོ་ལོ་རྒྱུས་ལ་བལྟ་ན། ཨོ་ཡ་གཞུང་དཔེ་མི་སྲིད་མང་པོ་བརྩམས་ཚར་བ་རེད། ཨོ་ཡ་དེ་ནི་དྭགས་པོ་རིན་པོ་ཆེ་ལ་མ་བསྟེན་པའི་སྔ་རོལ་ལ་དཔེ་ཆ་མང་པོ་གཞུང་དེ་ཡིན་ག་ཅིག་བརྩམས་ཚར་བ་རེད། ཁྲིད་གཞུང་དང་དེ་ཁྲིད། ཨོ་ཡ།